མོ་ཌེལ་གསར་པ་རེད་ཕ་ཡུལ་ག་ཅི། འདི་ལ་ལྕང་ལ་མ་ཅོག་ལ་ཡིན་ནི། ང་ཚོ་འདི་ནས་ཡང་རའིཊ་ལ་འགྲོ་རེད། ད་འདི་ནས་ཡང་སྐར་མ་7་གི་འགྲོ་རེད། ཨ་ཤོར་ཀཊ་དཔེ་ཡག་པོ་འདུག་ཕ་ཡུལ་གྱི་ཀླུ་རྒྱལ་པོ་ཡོད་ས་གནས་དེ་འདི་ནས་ཡར་རེད། ཀླུ་གན་རྐྱལ་ལ་ནི་ཀླུ་བ་ཅི་ཀླུ་དེ་ཡིན་ཏེ་གན་རྐྱལ་ལོག་ནས་དེ་ཚོ་ཅོ། ནེ་པཱལ་ལ་ན་རན་ཐན་ལ་རེད། ཨ་ལེ་ལེ་ལ་ལེ་ཅི་མི་འདུག་ཡོ། ང་ཡེ་མ་ཚར་ཅིག་ལ་དེ་འདྲ་སི་མ་རེད། ཝི་ལེཇ་ལ་ལེ་ཡོད་རེད། འདི་ཇ་པ་ནིས། ནང་ལོགས་དེ་གི་ཕྱི་ལོགས་དེ་གི། འདི་ང་ཚོའི་ནམ་རྒྱུན་བསྡད་ས་ཕར་ལ་རེད། ཕྱི་ལོགས་དེ། ཏིན་ཛ་ན། ཡང་ཨི། ནམ་རྒྱུན་ང་ཚོ་ཡོ། ཨོ་དེ་གི། ང་ད་ཧང་དེ། ཨེ་དེ་བ་སོ། ང་ཚོ་སའོ་ནི། སའོ་ནི་ལེ་རེད། ག་རེ་བྱེད་བསོད་ནམས། ཁྱོད་ད་ཡ་ཟུར་ལ། ཁོང་ཚོ་གི་དེ་ཆ་བའི་མིག་སི་པེ་ཤལ་ཆ་རེད་འདུག་ག། ཨ་ལེ་ད་འདི་ནང་ལོ་འདི་འདི་ཚང་མ་མིག་སི་ཨ་ལེ་འདི་འདི་ཅི་ནོ། འདི་ཅི་ནོ། ཨ་རུ་མལ་འདི་སོ། Thank you. འདི་ཅི་ང་ཨ། ཨ་ད་ཕག་ཤ་ཕ་རའི་རོ་འདི་ཟ་གི། མ་ཨ་ཏེས། སོ་ན། ངའི་བོ་ཊལ་ལས་སྤྲོད་ཡོད་རེད་ཀྱེ། ཁྱོད་ང་ཚོ་སྤྲོད་མེད། ང་ཤོང་གི་རེད་བསོད་ནམས། ཡ་ད་ཡག་པོ་བྱུང་ཤག་ཀ་ལར་པིང་ཡིན། ཁོ་གོན་ཡ་མ་ར། ད་ཧམ་པ་ག་འདྲ་འདུག་ཀྱེ། འདི་མ་ཏི། འདི་ཁྱོད་རེད། ད་པི་འོ་ཡ། ཨེ་ཧམ་པ་འདུག་གས། འདི་ཇོ་ཡག་འགྲོ་ས་ཡིན། ཁ་ལོ། དཔེ་ཡག་སོང་ཤག་པིང་ལེན་ནི། ལོག་མེད་ར་དེ་དུས། ཡོད་མ་རེད། དེ་དུས་པི་ལན་ནོ་ཁའོ་ཆུ་བ་ལ། ཧོབ་ཏ་དེ་ལས་ད་ཆ་བ་རྒྱབ་ར། ངའི་མོ་བལ་ཀོ་ཐོང་འཕྲོ་བརླག་བཏང་མ། ཏ་ག་ལ་དེ་ལས་འདི་ད་འདི་ད་འདྲ་རོ་མེད་ད་ད་འདི་ནས་ཕ་ཕ་ཕ་འོག་འགྲོ་རེད། འདི་གང་ཚ་པར་རྒྱབ་འདྲ་མ་ན་བྱེད་ར། ཨ་ནང་ལ་ལོག་འགྲོ་ཡིན་ད། དེ་དུས་ཕོན་ནས་ཟེར། ཕོན་ནས་ནས་ཟེར། གྲོགས་ཤོག་པ་ལ་ཚིག་འདུག་ལ་ཟེར་ནས། པ་ལ་ལ་ཁྱོད་ཡ་གང་ལ་འདུག་ལ་ཡིན་ལ་ཟེར། ཅི་ལ་ཅི་ལ་བས། འོ་ཆེ་འོ་ག་ལེ་ག་ལེ་ཆེ། ཨ་ནི། ད་འོག་རྡོག་རྒྱན་ང་ཚོ་རྡོག་རྒྱན་དེ་སོ་ད། ཨ་པ་ལ་ཡ་དེ་ན་འོག་རྡོག་རྒྱན་མཐོང་མ་ན་ད་དེ་ག་ལ་ར་སི་གི་མི་ད་ཧོ་ཤོ་ར་མེད་ད། ཨ་ནི་འོག་ནས་ཡ་དེ་དེ་གི་ཡ་མིག་བཙུམ་རྒྱག་བ་ད། མིག་བཙུམ་རྒྱག་བ་ད་དེ་པ་ལ་ཕ་ཁ་ལོ་གི་རོ་ད་ལ་མགྱོགས་ཤ་ལ་ནི་རོ་ནང་ལ་ཡ་འགྲོ་དེ་གོ་ལོ་མགྱོགས་པོ་མགྱོགས་པོ་བྱེད་ཕ་གི་ནི་ཉ་ཡིན་མི་བྱེད་ནི་མ་ལོ་ལ། ཨེ་ནི་ཆོ་འབྱོར་སི་ད་ར་ལའིཀ་དེ་དུས་སྐབས་ལ་ད་གུ་ད་ཆ་ཁ་ལ་ནི་ཆུ་ར་ཆུ་ར་ལ་དེ་དེ་ད་ང་ཚོ། འདི་ཚོ་ང་ཚོ་གཉིས་ཌེ་ཊིང་ཐེངས་དང་པོ་ཡིན་གྱི་རེད། དེ་དུས་སྐབས་ལ་ཌེ་ཊིང་མེད། ང་མེད། དེ་མོ་ཞིག་རེད། མ་རེད། མ་ར། མ་རེད། དེ་དུས་རོགས་པ་ར། རེད། རེད། རོགས་པ་རེད། དེ་ཚོ་གང་ཡིན་པ། རེད། ངའི་མོ་བལ་འཕྲོ་བརླག་བཏང་། ངའི་མོ། འགྲོ་རྒྱབ་ལ་སྐད། ཆགས་ཡོད་དོ་ནི་ག་འདྲ་ཡིན་ནོ། འགྲོ་ཡོད་དོ་ཕོན་གུ་དུང་ལ་སུ་བརྗོད་རེད། ངས་མ་ང་ཚོ་ཐེངས་དང་པོ་དེ་སླེབས་ར་དེ་དུས་ངའི་མོ་བལ་འཕྲོ་བརླག་བཏང་ར། ངས་ཐེངས་དང་པོ་ཁྲིད་དེ་ཆར་པ་སོང་ལ་དེ་དུས་ནིའུ་ཡར་ཡིན་བསམ་སོང་། མ་རེད། སེ་ལེ་བྷི་རེ་ཤན་ཁག་པོ་ཞིག་མ་རེད། རེད་ལ་དུས་ཚོད་ཅིག་ལ་རེད། མ་རེད་མ་རེད། དུས་ཚོད་ཡིན་ན་དེ་དུས་མི་དཔེ་མང་པོ་ཡོད་ར་རེད། མི་མང་པོ་ད་སླེབས་འདུག་ང་ཚོ་ཊེ་བལ་རག་མ་སོང་ལ། ཨོ། ཞིམ་པོ་འདུག་ནས། ངས་ལ་ཡིན་སྐྱོ། ད་ནམ་དེ་མོ་ཊ་རེད། དེ་དངོས་གནས་འདི་ལ་དུ་བ་ཡི་དུང་གི་རེད་གི། ནས་དུ་བ་སིང་སིང་ངེ་མ་ང་དོན་དེ། ཨོ་ཡིན་གྱི་བསོད་ནམས་ཀྱི་ཡེ་སིང་ཚོ་ང་ཞིག་ད། Thank you. Thank you. ཁ་ནས་ཁ་ཤས་དང་། Thank you. ད་ང་ཚོ་ཁ་ལ་ལས་རེད། ད་པར་རྒྱབ་རྒྱབ་རྒྱབ་པར་རྒྱབ། ཡེ་གྲོ་ཆེན་པོ་དེ་འདི་ལ་པགས་པ་རེད། བ་ཡ། ཞིམ་པོ། ཞིམ་པོ་འདུག་ར། ད་ང་འདི་ཐོན་ཤིག། ངའི་གྲོགས་མོས་ད། ཕྱི་ལོགས་ལ་ཟ་ཡིན་འདི་ར། ཤི་མི་ཡ། ཞོགས་པ་རྟག་པར། ཨ་ག་འདྲ་པ་ཀོ་ཤུ་འདུག། འདི་ལ་ད་འདི་ཞིམ་པ་འདུག། ཟ་ན་ཅི་ཡ། མ་ཟ། ཨ་མ། ལ་ཀ་ཀ་ཤོག་ཐུབ་པ། ཨོའི། ཨེ་འདི་ཟ་མེད། ཨ་འདི་ནི་གཅིག་པ་རེད། ཁོ་རང་ཚོ་ང་ཡིན་ན། འདི་བཞིན་ངས་ཁ་ཡི་དེ་ལ་མ་ཤི་ལ་མ་ཟ་ཡིན་ད་ངས་ནི། ལེགས་མ་ཁོང་ཚོ་འདི་བྱིས་ལ། ཁོང་ཚོ་ཁ་ལག་ཞེ་དྲག་ཟ་མ་གོ་ན། ཐུག་པ་དེ་འདི་རེད་ད། ཁོ་ཚོས་བལྟས་ན་ཐུག་པ་སྐད་གྲགས་ཆེ་ཤོས་དེ་རེད། ང་ནི་ཐུག་པ་རྒྱང་། ཟ་ནི་རེད་ཟ་ནི་རེད། ཁོང་ཚོ་ཧང་སང་ཡོང་ཁོང་ཚོ་གསུམ་ཡོད་གསུམ་ཆ་ཐུག་པ་བོར་ནས་ད། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། Hello. Hello. Baget Osle. I'm busy da. यो ठाउँमा कस्तो राम्रो रहेछ है। ང་ཚོ་རེ་སྐད་ཉེ་ཁ་ལེན་པ། ཁ་ཟས་ཞེ་པོ་དང་ནང་། རས། Birthday to you. Happy birthday to you. Happy birthday, Sonam. Happy birthday to you. འདྲ། ཞིམ་པོ་འདུག། ཞིམ་པོ་འདུག། एयरपोर्ट त है, एयरपोर्टमा त हल्ली नै रहेछ, लिटरली घोकेर दियो म चाहिँ एयरपोर्ट लाई। सबजना नबस्ती। ऊ मात्र आयो। འདི་ལ་ཁ་ལག་ག་རེ་ཞིམ་པོ་འདུག་ལེ། ཨ་ལིག་བེས་བེས། ལོ་གཅིག་སེ་སེ་སེ། ཁ་སང་ངོ་མ་ང་ཡི་ཕྱི་ནས་ལེན་པ། ངོ་རྒྱབ་ལ་ཡེ། དེ་ཆང་ས་ཞིག་རེད་ཤག་ཆང་ས་ཆང་ས། जाने हो हामी खाएर आउने। ཡོད་རེད་སྨན་ཁང་ཡོད་རེད་སེམས་མ་ཅི་དང་སྨན་ཁང་ཡོད་རེད། ད་ང་ཚོ་ཡང་ཁ་ལག་ཟ་ནི་ད་རིང་བསོད་ནམས་བར་ཌེ་བཏང་ནི་ཁ་ལག་ཅིག་ཟ་རེད།